ཀརྨ་པ་ཡི་གསོལ་འདེབས་བཞུགས་སོ། ཨེ་མ་ཧོ། ཞལ་དང་པོ་དུས་གསུམ་མཁྱེན་པ་ལ་གསོལ་བ་འདེབས་སོ། གཉིས་པ་ཀརྨ་པཀྵི་ལ་གསོལ་བ་འདེབས་སོ། གསུམ་པ་རང་བྱུང་རྡོ་རྗེ་ལ་གསོལ་བ་འདེབས་སོ། བཞི་པ་རོལ་པའི་རྡོ་རྗེ་ལ་གསོལ་བ་འདེབས་སོ། ལྔ་པ་དེ་བཞིན་གཤེགས་པ་ལ་གསོལ་བ་འདེབས་སོ། དྲུག་པ་མཐོང་བ་དོན་ལྡན་ལ་གསོལ་བ་འདེབས་སོ། བདུན་པ་ཆོས་གྲགས་རྒྱ་མཚོ་ལ་གསོལ་བ་འདེབས་སོ། བརྒྱད་པ་མི་བསྐྱོད་རྡོ་རྗེ་ལ་གསོལ་བ་འདེབས་སོ། དགུ་པ་དབང་ཕྱུག་རྡོ་རྗེ་ལ་གསོལ་བ་འདེབས་སོ། 10པ་ཆོས་དབྱིངས་རྡོ་རྗེ་ལ་གསོལ་བ་འདེབས་སོ། 11ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས་སོ། 12བྱང་ཆུབ་རྡོ་རྗེ་ལ་གསོལ་བ་འདེབས་སོ། 13བདུད་འདུལ་རྡོ་རྗེ་ལ་གསོལ་བ་འདེབས་སོ། 14ཐེག་མཆོག་རྡོ་རྗེ་ལ་གསོལ་བ་འདེབས་སོ། 15མཁའ་ཁྱབ་རྡོ་རྗེ་ལ་གསོལ་བ་འདེབས་སོ། 16རིག་པའི་རྡོ་རྗེ་ལ་གསོལ་བ་འདེབས་སོ། 17ཨོ་རྒྱན་འཕྲིན་ལས་ལ་གསོལ་བ་འདེབས་སོ། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས་སོ། བླ་མ་སྐུ་ཁམས་བཟང་བ་ལ་གསོལ་བ་འདེབས་སོ། མཆོག་ཏུ་སྐུ་ཚེ་རིང་བ་ལ་གསོལ་བ་འདེབས་སོ། འཕྲིན་ལས་དར་ཞིང་རྒྱས་པ་ལ་གསོལ་བ་འདེབས་སོ། བླ་མ་དང་འབྲལ་བ་མེད་པ་ལ་གསོལ་བ་འདེབས་སོ། ཞྭ་ནག་མཐོང་བ་རང་གྲོལ་ལ་གསོལ་བ་འདེབས་སོ། ཞྭ་ཁྲ་པདྨ་མཐོང་གྲོལ་ལ་གསོལ་བ་འདེབས་སོ། ཞྭ་དམར་སེར་ཉི་ཟླ་ཟུང་འབྲེལ་ལ་གསོལ་བ་འདེབས་སོ། རྗེ་ཀརྨ་པ་ཡི་གསོལ་འདེབས་དེ་ཉིད་རིགས་ཚར་གསུམ་འདོན་པ་དང་། ཤི་དམྱལ་བར་མི་འགྲོ་ཁས་ལེན་ཡོད། ལམ་ལོག་པར་མི་འགྲོ་ཞལ་བཞེས་ཡོད། ཚེ་འདིའི་བར་ཆད་སེལ་བའི་ཐུགས་བསྐྱེད་ཡོད། ཕྱི་མའི་ལམ་སྣེ་འདྲེན་པའི་སྨོན་ལམ་ཡོད། ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ།